བྱས་ཐད་གཏོང་བྱས་ནས་གཅིག་དོན་བྱས་ནའང་ང་ཚོ་བོད་ཀྱི་གླུ་བ་ཆུང་ཆུང་ཞིག་གི་མིང་ཁུར་ནས་འགྲོ་ལེ་རེད། གཉིས་དོན་ཡིན་ནའང་དགོང་དག་འདི་འདྲ་བྱས་བསྡད་བསྡད་དུས་ན་ཚ་དགུན་ཁ་རེད་འོང་དུས་བོད་ལྭ་ཟེར་གྱི་དེ་ལུས་ལ་ཡོད་དུས་ཆུ་ཚོད་4་རེ་5་རེ་ཚ་ལོངས་བཞག་ནའང་ཚ་བ་མ་གཏོགས་འཁྱག་རྒྱུ་ཟེར་གྱི་དེ་ཨུ་དུ་མིན་གི་ཨ། དེ་བོད་ལྭ་བཀའ་དྲིན་རེད་གི། ཁྱོད་སྐད་ཆ་དེ་ངོ་མ་རྒྱུ་མཚན་གི། རྒྱུ་མཚན་གི། རྒྱུ་མཚན་གི་ཨ། ཁ་ཉིན་ཁྱོད་ལ་སྐད་ཆ་ལ་རྒྱུ་མཚན་གི་རྒྱུ་མཚན་གི་རྒྱུ་མཚན་གི། དེ་ནི་ངའི་གོན་ལ་ཡིན་ཨ། གོན་ལ་ཡིན་ཨ། བོད་ལྭ་ཟེར་གྱི་དེ་ལུས་ལ་གོན་ཚར་དུས་ངོ་མ་ག་ནང་སོང་ན་ཚ་ཧོ་ཧོ་བྱས་ནས་ལངས་ཆོག་གི་འདུག་ལ་ནི། མདོ་དབུས་ཁམས་གསུམ་ནས་ཕེབས་པའི་གི་ཐད་གཏོང་ནང་གི་གྲོགས་པོ་ཡིན་ན་ཡར་འཛུལ་ཡོང་དུས་ནས་ལྟ་སྟངས་མ་འདྲ་ཡག་ཞིག་ཡོད་ས་རེད། ལྷག་པར་དུ་ང་གཉིས་འདྲ་མཚོན་ན་གླུ་བ་ཞིག་གི་མིང་ཁུར་ནས་འགྲོ་བསྡད་མཁན་ཞིག་ཡིན་སོང་ཙང་བོད་ལྭ་ཅུང་ཟད་ཅིག་གོན་ཐུབ་ན་ཡག་པོ་རེད། ཡིན་ནའང་ངའི་སེམས་ནང་ལ་བསམ་རྒྱུ་མདོ་དབུས་ཁམས་གསུམ་ནང་དུ་ཐད་གཏོང་བྱེད་མཁན་གྱི་གྲོགས་པོ་ཡོངས་རྫོགས་ནས་ཨ་ཅག་ཁྱེད་བོད་གོས་གོན་ནས་ཐད་གཏོང་བྱེད་མཁན་གྱི་ཐེངས་མ་དང་པོ་དེ་ཡིན་ས་ཡོད། དེ་ཡིན་དུས་ངས་བོད་མི་ས་ཡ་6་གི་ཁྱེད་ལ་ཚབ་བྱས་ནས་སེམས་གཏིང་ནས་བཀའ་དྲིན་ཆེ་དང་ཐུགས་རྗེ་ཆེ་ཞུ་རྒྱུ་དང་། ཁྱེད་ཁམས་པ་ཕོ་གསར་མགུ་རུ་ཚེ་རིང་མ་འོངས་པའི་ལོ་ནང་ལ་སྐུ་གཟུགས་བདེ་ཐང་དང་བྱ་བ་ལམ་འགྲོ། ཚོང་ལས་ཡག་པོ་ཡོང་ཡིན། བཀྲ་ཤིས་སྨོན་འདུན་གྲངས་མེད་པ་ཅིག་ཞུ་ལེ་ཡིན། རྒན་ཚེ་རིང་གིས་ཁྱོད་ངོ་མ་ལྷག་བསམ་རྣམ་དག་གི་དེ་འདྲ་སྨོན་ཚིག་ཞུ་དུས་ཨ་ཅག་གི་ཁྱེད་ལ་དེ་ནས་བཀའ་དྲིན་ཆེ་ཞུ་གི་རེད་ཨ། བཀའ་དྲིན་ཆེ་ཞུ་གི་རེད་ཨ། ཚེ་རིང་གི། ཡོད་དེ་ཡོད་དེ་ཨ་ཅག་ཡོད་དེ། ད་ཁྱེད་ཡོད་དེ། ང་ཚོ་མི་མང་པོ་ཞིག་གིས་ཁྱེད་ལ་མིག་དཔེ་ལྟ་ས་བྱས་ཡོད། ང་རང་གི་མགོ་སྤུ་འདི་རིང་པོ་མི་ཆགས་དེ་མ་གཏོགས་ཨ་ཅག་ཁྱེད་དང་འདྲ་བཟོ་ཧོ་ཧོ་ཡིན། ཡིན་ན་ཡང་ད་མྱི་ལོ་མང་པོ་ཞིག་རྫུན་མ་རེད། རེད་དེ་ཁྱེད་རང་ཨ་ཅག་གི་མགོ་སྤུ་འདྲ་བྱས་ཆོག་རེད་ཨ། ང་རང་གི་ངོ་མ་བོད་པ་ཞིག་གི་ངོས་ནས་བཤད་ན་མགོ་སྤུ་རིང་པོ་ར་ཅིག་བཞག་ནས་ཚ་པོ་ར་ཅིག་འགྲོ་དྲན་ནས་མི་ཚང་མ་གི་མིག་དཔེ་ལྟ་ཐུབ་ས་ཅིག་བྱེད་ཐུབ་ན་བསམ་འདུག་སྟེ། ད་ང་གཉེན་ཆང་བརྒྱབ་ནས་ལོ་མང་པོ་ཞིག་ཕྱི་ལ་འཁྱམས་ཚར་དུས་མགོ་སྤུ་དེ་ཡང་ཚ་རུ་མི་བྱེད་དུ། དེ་གལ་སྲིད་ཡར་ཚ་ན་ཡང་གཡག་རྒོད་ཀྱི་རྔ་མ་ལ་ལྟ་བུ་ནང་བཞིན་མ་གཏོགས་ང་གངས་ཕྲུག་རྡོ་རྗེ་གི་མགོ་འདྲ་ལས་ཅིག་ཆགས་ཐུབ་ཀྱི་མི་འདུག་ཨ། ཨ་རུ་ཞེ། བྱས་ན་ང་ཚོ་མཐོ་སྒང་ཁ་བའི་ལྗོངས་ཀྱི་དེ་ནས་གླུ་བ་སྐད་གྲགས་ཅན་གྱི་ཡིན་པ་མ་ཚད་ཀྱི་ང་ཚོ་གྲངས་ཉུང་མི་རིགས་ཀྱི་མདུན་ཐང་ཆེན་པོ་དང་རེ་བ་ཆེན་པོ་གི་མི་ཞིག་ཡིན་གྱི་ངས་སྔ་ནས་ཤེས། རེད་དེ། ད་ཁྱེད་འདི་འདྲ་ཟེར་ནོ། ང་ཁམས་པའི་ཕོ་གསར་ལ་ཧ་གི། ང་ཚོ་འགྲོ་བ་མི་དང་། མཐོ་ཨ་ཁུ་སྤྱི་དཔོན་དམའ་ར་ཙི་ཁ་ཤོ་ཡོངས་རྫོགས་ཀྱི་མིག་དཔེ་ལྟ་ས་དང་འགྲམ་ཆུ་བརྡུང་ས་གི་རིག་གནས་ཆ་ཚད་ཀླད་པའི་འཁོར་རྒྱ་ཡི་གེ་ཡོན་ཏན་ཡོད་མ་རེད་དེ། ང་ཁམས་པའི་ཕོ་གསར་ལ་ལུས་པོ་ཧྲིང་ཧྲིང་ཡོད་ཀྱི་འདི་གི་ཐོག་ལ་བོད་ལྭ་གྱོན་རྒྱུ་དང་། ལྷན་སྐྱེས་ཀྱི་སྐད་ངག་ཅུང་ཙམ་ཡོད་པ་འདི་གི་བོད་གླུ་ལེན་རྒྱུ་དེ་ལ་མཐོང་ཆེན་བྱེད་རྒྱུ་དེ། ངས་འདི་ནས་ཨ་ཅག་ཁྱོད་ལ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་ལེ་ཡིན། སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་ལེ་ཡིན། ཧ་གི། ཤ་ཉེ་ལགས་ཁྱེད་དེ་འདྲ་ཟེར་མི་ཉན། ཁྱེད་ངེད་གཉིས་ངོ་ཤེས་ནས་ད་ལྟ་རྩིས་ཕྲུག་ཞིག་བྱས་ན་ཧ་ལམ་ལོ་ངོ་10་ལྷག་ཙམ་འགྲོ་གི་འདུག་ཁྱེད་མི་ཅི་འདྲ་ཅིག་ཡོད་མེད་ངས་གངས་ཕྲུག་གི་སེམས་ནང་ལ་ཤེས་རེ་རེ་ལ་ནི་ང་གངས་ཕྲུག་མི་ཅི་འདྲ་ཅིག་ཡིན་མིན་ཡང་ཁྱེད་ཀྱི་སེམས་ནང་ལ་ཡོད་ལེ་རེད། ངེད་གཉིས་བར་ལ་གྲོགས་པོ་གི་བརྩེ་བ་ཆེན་པོ་ཡོད། དེ་ཡིན་དུས་ངེད་གཉིས་ཕན་ཚུན་བར་ལ་དེ་འདྲ་བཤད་མི་དགོས་དུ། དེ་ནང་བཞིན་ངས་སྐད་ཆ་གོང་ལ་བཤད་པ་ནང་བཞིན་ཡིན། མདོ་དབུས་ཁམས་གསུམ་ལ་དྲི་པོ་བྱེད་མཁན་མང་པོ་ཡོད་རེད་དེ། བོད་ལྭ་བྱས་ནས་བོད་ལྭ་གྱོན་ནས་དྲི་པོ་བྱེད་མཁན་དེ་ཁྱེད་ཐེངས་མ་དང་པོ་ཡིན། ངས་ཁྱེད་ལ་ཡི་རང་ཆེན་པོ་དང་གུས་བཀུར་ཆེན་པོ་ཞུ། ཁྱེད་བཀྲ་ཤིས་བདེ་ལེགས། རྨོ་མོ་ཅིག་ལྟ། ཆོག་ད་ཨ་ཅག་ཆོག་ད་སྤོབས་པ་ཡོང་ག་ལས་ཆུང་དུས་ཕྱི་འདི་ཕྱི་སྣོད་ཀྱི་འཇིག་རྟེན་འདི་ལྟ་ཁྱེད་ར་ནང་བཅུད་ཀྱི་སེམས་ཅན་འདི་གྲོང་མོ་ར་ཟིག་བཤད་དགོས་ན་འདི་དཀའ་མོ་ལ་ཧ་རེད་གི། དཀོན་པོ་ཆུ་ཧ་རེད་གི། ཡིན་ན་ཡང་གི་རང་རང་སོ་སོ་གི་རང་ལུས་ཚོད་གི་རང་ཁྲིད་རེད། གཟུགས་པོ་ཚོད་གི་བཅུད་གྲངས་ཟེར་རྫོགས་གི་ར། མདོར་བསྡུས་ནས་བཤད་ན་ཆབ་དཀར་མོའི་རྒྱུན་ཐག་བསྡམ་རྒྱུ་དེ་བོད་གཉིས་ཀྱི་རང་དོན་གཉིས་ཀ་གི་ལོ་རྒྱུས་བས་རྒྱུ་དེ་ན་བཤད་ན་བོད་གླུ་ལེན་བོད་སྐད་བཤད་བོད་ལྭ་གོན་རྒྱུ་འདི་ནི་རང་རང་སོ་སོ་གི་རྫོགས་དགོས་ནི་དེ་འདྲ་མདུན་ལམ་ཟིག་རེད་ལ་ནི་མར་ཚད་གི་ང་ཚོ་དེ་ནས་མ་འོངས་པའི་བུ་རབས་ཚ་རྒྱུད་ལ་བཞག་པ་ཟིག་ནའང་དེ་འདྲ་རེད། ད་ལྟའི་གི་གནས་བཞིན་པའི་གི་དེ་ནས་ང་ཚོ་གི་ལོ་ན་ཆེ་བོའི་རྐྱེན་གི་དེ་ནས་ལོ་40་50་ལ་ཐོན་པའི་གི་དེ་ནས་མི་ཆེ་བ་ཐམས་ཅད་ལ་ན་སེམས་ནང་ལ་དགའ་ཚོར་ཅིག་དང་སེམས་འགུལ་ཅིག་ཐེབས་རྒྱུ་དང་སོ་སོ་གི་བུ་ཕྲུག་ལ་ཨོ་འདི་འདྲའི་གི་བོད་ལྭ་གོན་འདི་འདྲའི་གི་བོད་གླུ་བླངས་ན་ཡག་པོ་ཡོད་ས་གི། མ་འོངས་པ་ལ་ང་ཚོ་མི་རིགས་ལ་འཕེལ་རྒྱས་འགྲོ་ས་གི་བསམ་བསམ་འདྲ་གི་སེམས་འགུལ་ཅིག་ཐེབས་ཡོང་བསམ་རྒྱུ་གི་རེ་བ། ཕུགས་བསམ་འཆར་གཞི་ནི་དེ་འདྲ་ཡིན། ནང་པ་ཚོ་གི་འཆར་གཞི་དེ་ཕུགས་བསམ་དེ་ཨེ་ཤེས་སོང་ན་དེ་ནི་རེད་ཚར་ལེ་རེད། རེད་ཚར་ལེ་རེད། ནང་པ་ཚོ་གི་སྒྲུབ་དང་མི་སྒྲུབ་དེ་སོ་སོ་ལ་དབང་ཆ་ཡོད་རེད་ཨ། ཨ་ཁུ་ཨ་ཅག་ ཁྱེད་ངོ་མ་ངའི་ཨ་ཅག་ཡོང་རྒྱ་དེ་ཡིན་ཧོ་ཧོ་རེད་གི། ཡང་ངས་ཁྱེད་ལ་བཀའ་དྲིན་ཆེ་ཅིག་ཞུ་དགོས་དེ་རྒྱུ་མཚན་གང་ཡིན་ཞེ་ན། ང་གངས་ཕྲུག་གི་མ་ཉེས་པ་དང་ཡར་ལངས་དུས་ཀྱི་སེམས་ནང་གི་སྐད་ཆ་དེ་དེ་རིང་ཁྱོད་ཀྱིས་ཁོང་ཚོ་ལ་ཐད་ཀའི་དེ་བཤད་རྒྱ་དེ། ཁྱེད་ཀྱི་སྐད་ཆ་བཤད་པ་དེ་ཚོ་ངས་དཀོན་མཆོག་དཔང་དུ་བཙུགས་ཏེ་ང་རང་གི་སེམས་ནང་གི་རེ་བ་ཆེ་ཤོས་དེ་ཡིན། ཨ་ཅག་ཁྱེད་ལ་བཀའ་དྲིན་ཆེ་ཞུ། ཡིན་ན་ང་རང་མི་ལ་ཁོག་རྒྱ་དང་རིག་གནས་མེད་པའི་རྐྱེན་གྱིས་དྲང་མོ་མ་བཤད་མི་ཤེས་དུ། དེ་ཡིན་དུས་ཨ་ཅག་ཁྱེད་ཀྱིས་ངའི་སེམས་ནང་གི་སྐད་ཆ་དེ་གི་ཚང་མ་དོ་དགོང་ང་ཚོ་གྲོགས་པོ་ཆེན་གྱི་མི་2000་ལྷག་ཅིག་ལ་མ་བཤད་ཚར་དུས་ང་གངས་ཕྲུག་སེམས་དྲང་མོ་དགའ་དེ། ངས་ཁྱེད་ལ་བཀའ་དྲིན་ཆེ་དང་ཐུགས་རྗེ་ཆེ་ཞུ་ལེ་ཡིན་ཨ། བཀའ་དྲིན་ཆེ་ཨ་ཅག་ལགས། ཨ་ཅག་ཟེར་གི་མ་རེད། ཟེར་གི་མ་རེད། ཨ་ཅག་ཤོག་མ་མགོ་མཐོ་ན་བུ་མགོ་མཐོ་ཟེར་ལེ་རེད། ང་ཚོ་མ་མགོ་མོ་ལ་བདེ་བ་ཐུག་ན་དགའ་མོ་བུ་སྡུག་གྱུར་ཟེར། ཁེ་ཨ་ཅག་ངོ་མ་བཤད་ན་ང་ཚོ་གི་བྱ་བ་ལས་དོན་བསྒྲུབས་ན་ང་ཚོ་གི་ཞི་མི་ཐམས་ཅད་ཀྱི་ང་ཚོ་ལ་དགའ་བསུ་དང་རྒྱབ་སྐྱོར་མ་གཏོགས་གི་དེ་ནི་ཅི་ཡོད། མ་ཚད་ཀྱི་ང་ཚོ་གི་ཤང་གི་དང་ཕ་ར་གི་མགོ་འདྲ་བྱས་ན་ཁོང་ཚོ་དགའ་རོགས་བརྩིས་ན་དགའ་རྒྱུ་མ་རེད་ཡ། དེ་འདྲ་བྱས་ཏེ་ང་ཚོ་གང་མོ་གི་ང་ལ་གང་འཚམ་གི་ཐོག་ནས་ཞི་མི་ཐམས་ཅད་ལ་ཞབས་ཀྱི་སྒྲུབ་ཀྱི་དེ། ང་ཚོ་གི་རྟོགས་པ་དེ་སེམས་ལ་ཞེ་ལ་འཛིན་རྒྱུ་གི་ཚིག་རེད། རི་མ་བསྡུ་རྒྱུ་གི་གྲོགས་རེད་ཡ་ཨ་ཅག་ཨ་ཁེ་ད་ཁྱེད་བཤད་དེ་བཤད་དེ་ཡག་པོ་བཤད་དེ། ད་ངའི་སེམས་ནང་གི་བསམ་ཚུལ་མང་པོ་ཅིག་བཤད་ཚར་དེ་འོང་། ཨ་ཅག་ཁྱེད་ལ་བཀའ་དྲིན་ཆེ་ཞུ་ལེ་ཡིན་ཨ། ད་ནི་མདོ་དབུས་ཁམས་གསུམ་གྱི་གྲོགས་པོ་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་། དེ་ནང་བཞིན་ལྷག་པར་དུ་ང་ཚོ་གྲོགས་པོ་གི་གསུང་བ་ནང་བཞིན་རེད། མགུ་རུ་ཚེ་རིང་གི་བཤད་པ་ནང་བཞིན། རང་རང་སོ་སོ་གི་ད་མི་ལ་སློབ་གསོ་བྱེད་པའི་གི་འཇོན་ཐང་དང་རིག་གནས་ཅིག་ཡོད་ལེ་མ་རེད་དེ། ལྷག་པར་དུ་ང་རང་གཉིས་འདྲ་ངོ་གཉིས་ལ་མཚོན་ན་བོད་ཀྱི་གླུ་བ་ཆུང་ཆུང་ཡིན་པའི་ཆ་ནས། དེ་ནས་བ་ཚོད་དུ་ཚོད་ཀྱི་རང་རང་གི་འགན་འཁྲི་ཅུང་ཟད་ཙམ་ཅིག་ཁུར་ཐུབ་ན་བསམ་ནས། དེ་ནས་མདོ་དབུས་ཁམས་གསུམ་གྱི་གྲོགས་པོ་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་། དེའི་ནང་གི་དོ་དགོང་སེམས་ནང་གི་སྐད་ཆ་མང་པོ་ཞིག་མ་བཤད་ཡོད་དེ། རྒྱུ་མཚན་འདྲ་འདུག་ཟེར་ན་ལག་ལེན་བསྟར་ཆོག་ལེ་རེད་ཡ། རྒྱུ་མཚན་མི་འདུག་ཟེར་ན་མི་ཉན་ཆོག་ལེ་རེད། ལྷག་པར་དུ་མི་ཆུང་ཆུང་དེ་གཉིས་ཀྱི་སྐད་ཆ་ཆེན་པོ་བཤད་སོང་དུ་མི་དྲན་ཞིག་ཁ་དྲོ་ལོ་བརྒྱ། ང་ཚོ་ཆོས་རྒྱལ་དམ་པ་ཡིད་བཞིན་ནོར་བུ་གིས་གསུངས་པ་ནང་བཞིན། དོན་མེད་ལ་གཞན་སེམས་མ་འཁྲུག་རང་སྲོག་མ་ཤོར་ཟེར་བའི་དཔེ་ལྟར། ཚང་མ་ཐུགས་དགོངས་པ་མི་ཚོམ་ཞིག་ངེད་གཉིས་མི་ཆུང་ཆུང་ཞིག་གིས་སྐད་ཆ་ཆེན་པོ་བཤད་སོང་མ་དྲན་རོགས་གྱིས། དེ་ངེད་གཉིས་ཀྱི་རེ་བ་ཆེ་ཤོས་དེ་ཡིན། ཚེ་རིང་གི་ཚོ་དཀའ་ལས་ཁག་སོང་། ཤི་ཕོ་དགའ་པོ་ཡོང་བ་ཤོག་ནད་མེད་ཚེ་རིང་ཡོང་བ་ཤོག་ཧ་གེ་དེ་རིང་ནི་ངོ་མ་ཨ་ཅག་ང་སྤྲུལ་འདྲ་ཅིག་ཡིན་ས་མིན་གི་དོ། ཚང་མ་སེར་པོ་སེར་ཆུང་རེད་ཨ། ཧ་གེ་འདི་འོང་དམར་པོ་འདྲ་རེད་ཨ། འདི་འདྲ་ཞིག་དེ་རྗེས་མ་ཨ་ཅག་སྤྲུལ་སྐུ་འདྲ་རེད་འགྲོ་ལེ་ན་ཅི་ཤེས་ཟེར། གལ་ཏེ་ཨ་ཅག་ཁྱེད་སྤྲུལ་སྐུ་རེད་སོང་ན་ང་ཐེངས་མ་དང་པོ་གཟན་ཤག་གི་ནང་ནས་ངས་ཁྱེད་ལ་མཇལ་ཁ་ཡོང་ཧོ་ཧོ་ཡིན་ཟེར། ཁམས་པའི་ཕོ་གསར་སྤྲུལ་སྐུ་རེད་སོང་ན། རྣམ་པ་ཚོ་བཀའ་དྲིན་ཆེ། དེ་ནས་ང་ཚོ་མི་བཟང་པོ་ཟེར་གྱི་དེ་ཅི་འདྲ་ཡིན་མིན་ཅིག་ཅི་ཤེས་ལེ་མ་རེད་དེ། ང་རང་སྒེར་གྱི་ངོས་ནས་བཤད་ན་མི་བཟང་པོ་ཟེར་གྱི་དེ་ཅི་འདྲ་ཞིག་བྱེད་ཀྱི་རེད་ཟེར་ན། ས་ཆ་གང་དུ་སོང་ཡང་བྱང་སེམས་ཅན་གྱི་བོད་མི་རིགས་ཤིག་བསམ་ནས་སེམས་ནང་ལ་ལས་དང་རྒྱུ་འབྲས་ལ་བརྩི་བཀུར་བྱེད་རྒྱུ་དང་། དེ་ནང་བཞིན་རང་སེམས་དེ་རང་ཚུགས་དེ་བརྟན་པོ་ཞིག་བཟུང་ནས་སོང་བསྡད་ན། ངས་བལྟས་ན་མི་བཟང་པོ་དེ་དེ་ཡིན་ཧོ་ཧོ་རེད་གི། རྒན་ཚེ་རིང་རྒྱུ། ཡིན་ན་ཡང་མི་མང་བ་ཅིག་གིས་ང་མི་བཟང་པོ་ཞིག་ཟེར་ནས་དགོན་པ་ནང་ལ་ཞལ་འདེབས་ཕུལ་རྒྱུ་དང་། སྤྲང་པོ་རྣམས་ལ་སྒོར་མོ་སྦྱིན་པ་ལ་སོགས་པ་མང་པོ་ཞིག་བྱས་ནས། ལག་པ་དཀའ་ཡག་གི་ལས་ཀ་ལས་ནས་ལག་པ་དཀའ་ཡག་གི་ཀྲི་ཡང་ཀྲི་ཡང་ཕལ་ཧྲི་ཡས་བསྡད་དུས། དེ་ལ་བཟང་པོ་ཟེར་ག་མི་ཟེར་ངས་ངོ་མ་ཟེར་མི་ཤེས་ད་ཨ་ཅག་ཨ་གི་ཕ་མེས་ཀྱི་ཟེར་གི་དེ་མི་བདེན་གྱི་ཅི་མིན་གི་དེ་མ་གི་ཡིན་ན། ཧ་གི་དེ་དག་ཡིན་ན། ཐོག་མ་ཉིད་ཀྱི་མི་ཟེར་གྱི་བསམ་བློ་ཞིག་དང་ཀུན་སློང་ཞིག་ཡོད་རེད། ཀུན་སློང་རྣམ་པར་དག་པ་གི་ཐོག་ནས་ཧ་གི་དེ་ནས་རང་ལ་ཙམ་མ་ཡིན་པར་རོགས་ལ་བསམ་བློ་བཏང་ནས་ལྷག་བསམ་རྣམ་པར་དག་པ་གི་རོགས་རམ་བྱེད་ཀྱི་གི་བསམ་བློ་དེ་ཡིན་ན། མ་ཚད་ཀྱི་རང་རང་གི་གཉེན་ཉེ་དང་སྤུན་མཆེད་ལ་བྱས་ན་ཡག་པོ་རེད། མ་ཚད་ཀྱི་ད་དུང་ཡག་ཡིག་ལ་བྱས་ན་དེ་ལས་ཀྱང་ཡག་པོ་རེད། དེ་ལས་ཀྱང་འགྲོ་བ་སེམས་ཅན་སུ་ལ་ཡིན་ན་ཡག་པོ་བྱས་ན། དེ་གཞན་ཕན་བྱང་ཆུབ་ཀྱི་སེམས་ཟེར་གྱི་དེ་ཡོད་ལེ་རེད་དེ། དེ་ལྷག་བསམ་རྣམ་དག་གི་ཡིན་ན་ཡོད་ལེ་རེད་དེ། མིན་ན་དེ་ནི་ཅི་ཟེར་ཤེས་ལེ་མ་རེད་ཡ་ཨ་ཅག་ཡིན་ན་དེ་ནི་དེ་ངོ་མ་རེད་ཨ་ཅག་ངོ་མ་རེད། བྱ་བ་ཆེ་ཆུང་གང་ མ་རེད། ཨ་ཁེ་ཨ་ཅག་ཁྱེད་ཟེར་གྱི་དེ་ངོ་མ་རེད་གི། ཤ་ཉེ་ཚོ་ཉོན་དང་། གལ་ཏེ་ང་ཚོ་མི་བཟང་པོ་ཁྲིད་ཟེར་གྱི་ཞིག་བྱེད་མ་ཐུབ་ན་ནང་བྱ་བ་གང་ཞིག་སྒྲུབ་རུང་། སེམས་བསམ་པ་དཀར་པོ་བྱས་ནས་སྒྲུབ་བཞག་ན། སེམས་བཟང་པོ་དང་མི་བཟང་པོ་ཟེར་ཡ་དེ་དེ་འདྲ་ཞིག་ཡིན་ས་རེད། ད་མི་ལ་སློབ་གསོ་རྒྱག་པའི་གི་རིག་གནས་ཅི་ཡོད་ལེ་མ་རེད་དེ། སེམས་ཁོང་གི་རེ་བ་ཁག་ཅིག་གྲོགས་པོ་ཚོ་ལ་ཤོར་སོང་། གལ་སྲིད་མ་འགྲིག་འདྲ་བྱུང་ན། དགོངས་དག་ཐུགས་བདེ་ཞུ་ལེ་ཡིན། ཤ་ཉེ་ཚོ་ཁྱེད་ཚོ་ཚང་མ་བཀྲ་ཤིས་བདེ་ལེགས། རེད་དེ། མ་གི་ཡིན་ན་དེ་རིང་ངེད་གཉིས་ཀྱི་བཤད་རྒྱུ་ནི་སྐྱིད་སྡུག་གི་ཁ་རིས་རེད། དྲོ་གྲང་གི་ཉི་མ་རེད། བདེ་སྡུག་གི་གླེང་མོ་ཡང་རེད། དེའི་ནང་ལ་མི་ལ་ལས་བདེན་དུ་སོང་ཟེར་རེད། ལ་ལས་འདྲ་མིན་གི་དྲན་ཟེར་རེད། རྒྱུ་མཚན་ནི་ཨ་ཅག་ངེད་གཉིས་ནི་རིག་གནས་མེད་མཁན་གྱི་འབྲོག་ཕྲུག་རེད་ཨ། རེད་དེ་ངེད་གཉིས་ཀྱི་སྤྱི་བསང་གུང་ཁྲན་གྱི་སྐད་ཆ་བཤད་ཟེར་རེད་མ་གཏོགས། དཔེ་དང་ལུང་ཁུངས་དང་དོན་ཡོད་པ་གི་རྒྱུ་མཚན་འདྲ་ཅི་མ་རེད་ཨ། གལ་སྲིད་ཁ་ཉིན་ངེད་གཉིས་འདྲ་བསམ་བློ་དང་ཁ་ཕྱོགས་གཅིག་པ་འདྲ་ཡོད་ན་འདྲ་གི་འགྲིག་གི་དྲན་ཟེར་ན་ཐང་། ཡང་དེ་འདྲ་ཁ་ཕྱོགས་ཁ་ཁ་ཡིན་ན་ལས་སླ་མོ་གི་ཡང་རྣ་ཅོག་ནང་ལ་འགྲོ་ཟེར་དགོས་ན་དཀའ་མོ་ཡིན་རེད་ཨ་ཞ། མ་གི་ཉིན་མོ་ནང་གི་སྐད་ཆ་དེ་དཀའ་མོ་འདྲ་ཡིན་རེད། ཅི་རེད་ཟེར་ན། དེ་ནས་ཡག་པོ་ཤ་པོ་གི་ར་ལ་རྒྱལ་རེད། མ་པོ་ཡུ་མོ་གི་ནི་ལ་རྒྱལ་རེད། ཡུ་མོ་ནི་ཁྲའོ་སེ་རེད་ཨ། ང་གི་འདྲ་ཟེར་དུས་གཏོང་སོང་གཏོང་བཞིན་མ་བཤད་ན་དེ་ནས་འཇོག་དགོས་ཆེ་རེད། འཇོག་དགོས་ཆེ་རེད་ཨ་ཁེ། ཡག་དེ་ཡག་དེ་ཨ་ཅག་ཡག་དེ། ལན་གྱི་ན་ཡག་ཆེ་རེད་ཨ་ཅག་ད་ཡག་དེ་ཡག་དེ་ཤ་ཉེ་གཉིས་དེ་རིང་འདི་ནས་འཛོམས་ནས་གྲོགས་པོ་མང་པོ་ཞིག་འདི་འདྲ་ཞིག་ཐད་གཏོང་ནང་ལ་ཕེབས་དུས། བཀའ་དྲིན་ཆེ་ཞུ་བའི་ཆེད་དུ་ངས་ཤ་ཉེ་གཉིས་ཀྱི་གླུ་གཞས་ཤིག་གཏོང་བཞག་ན་ཆོག་ས་ཨེ་རེད་གོ། ཆོག་དེ་ཆོག་དེ།